ཅིག་ད་དེ་ཅིག་དེ་འདྲའི་ཤ་ཁ་ཐོག་ན་ཅིག་གསུང་གི་འདུག་ཨ་ནི་ང་ད་སྤྱིར་བཏང་ད་དེ་འདྲའི་ད་བཤད་ཡ་འདྲ་བོ་ད་དེ་འདྲའི་ཞིབ་པོ་ད་ག་ཡི་ཞེ་དྲག་ཡག་པོ་ག་ཤེས་ཀྱི་ཡོད་མ་རེད། ད་ཡིན་ན་ཡང་ད་དངོས་ཁོང་ལ་ཏི་ཞུ་རྒྱུ་བྱུང་བ་ད་ག་རེ་སྤྱིར་བཏང་ད་སྔས་མ་རིན་པོ་ཆེ་གོང་མ་སྐུ་མདུན་ནས་ད་ངས་ག་རེ་ད་ཅིག་གོ་བ་འདྲ་བོ་ད་དེ་འདྲའི་ད་ཅིག་རང་གི་ག་རེ་ཞིག་གོ་བ་ཐོས་པ་འདྲ་བོ་ཅིག་ད་དེ་འདྲའི་ཅིག་ཨ་ནི་ཅིག་ག་འདྲའི་བཤད་ཡ་ཡིན་ན་ནི་ག་འདྲའི་འགྲིག་ས་རེད་ཞུ་རྒྱུ་བྱུང་ར་ལ་ད་དེ་ཡིན། ཨ་ནི་ད་རེས་ད་དང་པོ་ད་དེ་ཅིག་བསམ་གྱི་ད་དེ་ཅིག་ཞུ་ན་བསམ་སོང་། ད་ད་རེས་ད་ཁྱེད་རྣམ་པ་ཚོ་ལོ་ལྔ་ད་སློབ་སྦྱོང་ཡག་པོ་གནང་། ད་དེ་གི་རྗེས་ལ་ད་ཉམས་གསོ་ལོ་གཅིག་ད་འགོ་ཚུགས་གནང་བ། ཨ་ནི་ཉམས་གསོ་ལོ་གཅིག་གི་འགོ་ཚུགས་པའི་སྐབས་སུ་ད་ད་རེས་དང་པོ་ཡོད་ལ་ངས་འདི་སྔོན་འགྲོ་དང་ཐོག་ནས་དེ་འདྲའི་འགོ་ཚུགས་པ་ད་དེ་སྐལ་བ་བཟང་པོ་རེད། ཨ་ནི་ཁ་སང་ངས་ཨ་ནི་རྒན་བྱམས་པ་ལགས་ལ་ཞུ་རྒྱུ་བྱུང་། ཨ་ནི་རྒན་ལགས་ངས་ཨ་ནི་ད་ལྟ་ཅིག་ཨ་ནི་བཀའ་སློབ་གནང་རོགས་གནང་ཞུས་ནས་ཨ་ནི་ཁྱེད་རྣམ་ཚོ་ཉམས་གསོ་མ་ཕེབས་སྔོན་ལ་ད་ག་རེ་ག་རེ་དོ་སྣང་བྱས་པ་འདྲ་བོ་ད་དེ་ཚོ་དེ་ཡང་རྒན་ལགས་ཀྱིས་ག་འདྲ་བཀའ་སློབ་གནང་འགྲོ་ཡང་དེ་ཚོ་ཁྱེད་རྣམ་ཚོ་ཐུགས་ལ་བཞག་རོགས་གནང་། ཨ་ནི་ད་ང་ཚོ་སྤྱིར་བཏང་ཡིན་ན་ད་ང་ཚོ་ལས་ཀ་དེ་འདི་སྨན་པ་ཞིག་ཡིན་པའི་ཆ་ནས་ད་གཙོ་བོ་སྨན་པ་ཡིན་དུས་ད་སེམས་པ་བཟང་པོ་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཨ་ནི་ད་མ་གཞི་རང་སོ་སོ་གི་ལས་ཀ་ག་རེ་བྱས་ན་ཅིག་སེམས་བསྐྱེད་དེ་གང་རྒྱ་ཆེ་ཆེ་བྱས་ན་ད་དེ་ནས་ཆུང་མ་རང་སོ་སོ་གི་ཡང་ཅིག་ལས་ཀ་ག་རེ་བྱས་ན་ད་རང་གི་འགྲོ་དོན་ལབ་ན་རེད། རང་གི་ད་ཅིག་ལམ་འགྲོ་ལབ་ན་རེད། ད་དེའི་ཐོག་ལ་ཡང་ངས་ཁྱད་པར་འགྱུར་གྱི་ཡོད་པ་འདྲ། ཨ་ནི་སེམས་བསྐྱེད་གང་རྒྱ་ཆེ་ཆེ་བྱས་རང་སོ་སོ་ད་ཅིག་ད་སྨན་སྦྱང་ཡིན་ཙང་ཨ་ནི་ད་གསོ་བ་རིག་པའི་བསྟན་པ་འཛིན་སྤེལ་སྐྱོང་གསུམ་བྱས་ཆེད་དུ་ད་རང་སོ་སོ་གི་གང་ཐུབ་ཅི་ཐུབ་ད་དེ་འདྲ་བྱ་རྒྱུ་དེ་སེམས་བསྐྱེད་བྱས་ན་ཁོ་རང་ཡག་པོ་མེད་ན་བསམ་བསམ་འདྲ་པོ་རེད་དེ་ར་ལ། ད་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་འགྲོ། ཨ་ནི་ད་ཁྱེད་རང་གི་ཚོགས་མི་འདྲ་བཏང་ཡིན་ཙང་ད་མཁྱེན་གྱི་རེད། ད་སེམས་པ་བཟང་པོ་བྱས་པ་ཡིན་ནི་ད་བླ་མ་གོང་མ་རྣམས་ཀྱིས་ཚང་མས་གསུངས་སོང་བ་རེད། ད་སེམས་པ་བཟང་པོ་བྱས་ན་ས་དང་ལམ་ཡང་བཟང་གསུང་གི་རེད། ད་དེ་ཡང་ཅིག་སྨན་པ་ཡིན་པའི་ཆ་ནས་སེམས་པ་བཟང་པོ་སྤྱིར་བཏང་ད་མི་སུ་ཡིན་ན་ད་སེམས་པ་བཟང་པོ་བྱས་དེ་ཡག་པོ་རེད་འདུག་ད་ལྷག་པར་དུ་ང་ཚོ་སྨན་པ་ཡིན་དུས་ད་ནི་སེམས་པ་བཟང་པོ་དེ་བྱེད་དགོས་ཡ་རང་ཡིན་པ་འདྲ། ཨ་ནི་ད་ང་ཚོ་ད་སྨན་པ་རང་ཉིད་ཀྱི་ལྟ་བ་ནས་ཡང་རེད། ད་ང་ཚོ་ཚད་མེད་བཞི་སྒོམ་ནས་ད་ཅིག་གི་སྒོམ་ནས་ད་གང་ཐུབ་ཐུབ་ད་ནད་པ་ལ་ད་དེ་འདྲ་བྱས་ནས་ཕན་ཐོགས་བྱ་ཐུབ་ཡ་དེ་ད་འདི་བྱས་དེ་གལ་ཆེན་པོ་རེད་ཤག་ཨ་ནི་ཡང་ང་ཚོ་ད་སྔོན་མ་རིན་པོ་ཆེ་གོང་མས་གསུངས་གནང་གི་རེད། ད་སྔོན་མ་མ་སུ་རི་ལ་ད་ལྟ་ཁུ་ནུ་བླ་མ་བསྟན་འཛིན་ཅིག་ཞུ་ཡ་མི་འདུག་ད་ཁོང་གིས་ཨ་ནི་སྤྱོད་འཇུག་ཁྲིད་གནང་བ་རེད་གསུངས་འདུག་སྤྱོད་འཇུག་ཁྲིད་གནང་ནས་དེ་དུས་ད་གྲུབ་མཐའ་རིས་མེད་ས་སྐྱ་བཀའ་རྙིང་གི་ནས་ད་ཅིག་ད་ང་ཡིན་ལབ་མཁན་མང་པོ་ཡོད་རེད་གསུངས་འདུག་ད་སྤྱོད་འཇུག་ཞུ་གནང་མཁན། ཨ་ནི་སྤྱོད་འཇུག་ཞུ་ཚར་བའི་མཇུག་ལ་ཨ་ནི་ཉི་མ་མཐའ་མ་དེ་བཀའ་སློབ་གནང་བའི་སྐབས་སུ་ཨ་ནི་ཚང་མར་ད་སྐུ་ཡོན་ཡོད་པ་ཁྱད་མི་ཚད་ད་མཁས་པ་དེ་མཁས་པ་རེད། ཡང་མཁས་པ་དྲང་པོ་དགོས་ཀྱི་རེད། མཁས་པ་དྲང་པོ་མེད་ན་ཕན་གྱི་མ་རེད་ཨ་གསུངས་ནས་སྤྱན་ཟུར་རང་དེ་འདྲ་གཡོགས་ནས་ཞེ་པོ་བཀའ་ནན་ཏན་གནང་སོང་གསུང་གི་འདུག་དེ་ཡིན་ཙང་ད་མི་དེ་མཁས་པ་ཙམ་མ་ཟད་ཡང་མི་དེ་དྲང་པོ་ཡང་དགོས་ཀྱི་ཡོད་པ་འདྲ། ད་དེ་ཡང་ཅིག་ཡང་ཁོ་རང་མི་ད་བླ་མ་རྣམ་པ་ཚོས་ད་བཀའ་གནང་གི་རེད་ད་ལ། ད་དེ་ཡང་གལ་ཆེན་པོ་རེད་ཤག་ད་དེ་འདྲ་ཅིག་རེད་འདུག་ར་ལ། དེ་སྔོན་མ་ང་ཚོ་95་གྲངས་སྐབས་སུ་རེད། 94 95་སྐབས་སུ་རེད། ཡང་ང་ཚོ་ཡར་རྡོ་རྗེ་གདན་ལ་སྔོན་མ་ཡོད་ད་ངས་འདི་ད་དེ་འདྲ་བཀའ་དབང་གནང་ཨ་ནི་དེ་ཆོས་དེ་མན་ངག་ལྷན་ཐབས་ཀྱི་ཁྲིད་མ་ལུང་གནང་སོང་། དེ་ད་རྒྱུན་རིང་ན་དེ་གྲུབ་པའི་ཆོས་ལ་ཡང་བཀའ་སློབ་གནང་སྐབས་སུ་དེ་འདྲ་ཨ་ནི་སྔོན་མ་ད་དེ་འདྲ་བྱས་ནས་བཀའ་གནང་སོང་གསུངས་ནས་དེ་འདྲ་ཡང་ང་ཚོ་ཚང་མ་ལ་དེ་འདྲ་བཀའ་གནང་གི་འདུག་དེ། ཨ་ནི་ད་ང་ཚོ་སྤྱིར་བཏང་ད་ཕྱག་དཔེ་ནི་ད་ཁྱེད་རྣམ་པ་ཚོ་ཚང་མས་ད་ལོ་ལྔ་རིང་གཟིགས། ཨ་ནི་ད་ལྟ་ཡིག་རྒྱུགས་བཏང་པ་ཡིན་ཙང་ད་ང་ཚོ་ནས་གསལ་བ་ད་ཁྱེད་རྣམ་པ་ཚོས་ད་རྒྱུགས་དེ་བློ་ལ་ཆུད་བསྡད་པ་རེད་ར་ལ། ད་དེ་འདྲ་ནི་ངས་ད་ཞིབ་པོ་ཞུ་བ་ག་ཡིན་མེད། ད་ངས་ད་སྤྱིར་བཏང་རིན་པོ་ཆེ་གོང་མ་སྐུ་མདུན་ནས་ད་ཅིག་ད་ང་རང་ཚོ་ཡིན་ན་ནི་ཅིག་ ཉམས་མྱོང་འདྲ་པོ་ད་སྐལ་བ་བཟང་པོ་ག་རེ་བྱུང་སོང་ཞུས་ན། ནད་པ་ཟེར་བའི་སྐབས་སུ་ད་ག་འདྲ་ད་ནད་པ་ད་དངོས་གནས་དེ་རྒྱ་གར་རེད་ན་རེད། ཕྱི་ལོགས་ག་པར་ཡིན་ན་རེད། ད་དེ་ཞབས་ཕྱི་ཞུ་གསུང་སྒྱུར་ཞུ་ཅིག་བྱས་སྐབས་སུ་ཞོར་ལ་ཨ་ནི་རང་རང་ལ་ཁེ་བཟང་འདྲ་པོ་ཅིག་རག་གི་འདུག་ད་ནད་པ་དང་མཉམ་པོ་ད་དེ་འདྲས་ཅིག་བྱས་ནས་རེད། ད་སྤྱིར་བཏང་ནད་པ་ཟེར་སྐབས་སུ་ད་ཁྱེད་རྣམ་པ་ཚོ་ད་མ་གཞི་ཡན་ལག་སྨན་ཁང་ལ་ད་ཉམས་གསོ་སྤེལ་སྐབས་སུ་ད་ཁོ་མཁྱེན་མཁྱེན་རེད། ད་དྲི་བ་དྲིས་ལན་ད་དགོས་ཡ་ཡིན་ཡང་རེད། ད་འདི་ནད་པ་དེ་གི་དྲི་བ་དྲིས་ལན་དེ་ཁོ་རང་གལ་ཆེན་པོ་རེད་འདུག་ང་ཚོ་ཡིན་ན་ད་དང་པོ་ཡིན་ན་ད་ང་ཚོ་དང་པོ་ལས་དང་པོ་པ་སྔས་མ་ཡིན་ན་ད་མི་རིམ་བྱོན་གོང་མ་རིམ་བྱོན་གནང་གི་འདུག་མཇུག་མ་ཡིན་ན་ང་ཚོ་ག་རེ་གནང་གི་ཡོད་གསུངས་ཚེ། ནད་པ་ཅིག་ཡོང་ན་ནད་པ་དེ་གའི་ན་སྟངས་ན་ལུགས་ག་རེ་ཡིན་ན་ང་ཚོ་འགྲོ་ནས་མར་ནས་ནད་པ་དེ་གའི་ན་སྟངས་ན་ལུགས་བྱས་ཙང་ང་ཚོས་ནད་པ་དེར་སྐད་ཆ་དྲིས། ང་ཚོས་སྐད་ཆ་དྲིས་དགོས། དྲིས་ནས་ཕར་ད་ནད་པ་དེ་གའི་ན་སྟངས་ན་ལུགས་བྱས་ཙང་ད་ཐོ་རྒྱབ། ཨ་ནི་མཇུག་མ་ནད་པ་དེ་ཨ་ནི་ཡར་རིམ་བྱོན་སྐུ་མདུན་བཅར་བའི་སྐབས་སུ་ཨ་ནི་ང་ཚོ་ཡར་ད་ནད་པ་དེ་ན་སྟངས་ན་ལུགས་དེ་འདྲ་རེད་འདུག་ལབ་ནས་ཨ་ནི་གཅིག་སྤྱན་འབུལ་ཞུ། ཨ་ནི་དེ་སྐབས་ད་ནད་པ་དེ་གཟིགས། ཨ་ནི་གཟིགས་པའི་མཇུག་ལ་ད་གཟིགས་སྟངས་དེ་ཡང་དེ་འདྲ་རེད་བ། ད་མ་གཞི་རྒན་ལགས་ཀྱིས་ད་གསུངས་གནང་ཡོད་རེད། ད་མིག་ལ་ངེས་པར་དུ་གཟིགས་གནང་གི་འདུག་ད་ང་ཚོ་སྤྱིར་བཏང་གི་ད་ལྕེ་དང་ད་མཆུ་གཟིགས་མཁན་ན་ཁྱབ་བདག་གཟིགས་མཁན་ན་ཁྱབ་བདག་རེད། ཡང་ན་ཕལ་ཆེར་ནི་ཚ་ད་ཨ་ནི་བཏང་བཞག་གི་འདུག་ང་ཚོ་ཨེམ་ཆི་ཕལ་ཆེར་དེ་སང་ད་མིག་དེ་ངེས་པར་དུ་གཟིགས་ཀྱི་འདུག་ནད་པ་ཚང་མ་ཡིན་ན་ཨ་ནི་ཁོ་རང་ད་སྤྱིར་བཏང་མིག་གི་རྩ་ཕྲན་རྒྱུག་ཡ་ལ་ད་སྟེང་ནས་རྒྱུག་གི་འདུག་ག་བར་ནས་ཡིན་ན་ག་སྨད་ནས་ཡིན་ན་ད་དེ་ཅིག་ད་སྤྱིར་བཏང་གི་ད་རྩ་ཏོག་ཙམ་ད་ཡོང་གི་རེད། ད་ཡིན་ན་ཡང་ད་ཁ་ཤས་ནད་གཞི་འདྲ་པོ་ག་རེ་ཡོད་ན་ནི་ཁོ་ད་ནད་པ་དེ་གི་ད་མགོ་ལ་ཡང་ན་ཅིག་མགོ་སེར་ཞེ་པོ་རྒྱབ་ཀྱི་ཡོད་ག་རེ་ཅིག་ལ་དེ་དངོས་གནས་མིག་སྟེང་ནས་ཁ་ཤས་རྩ་ནག་མདུད་པ་ཅན། ད་རྩ་དམར་ནག་མདུད་པ་ཅན། ཁ་ཤས་ནས་རྦད་དེ་ནག་ཐིག་འདྲ་པོ་ད་དེ་འདྲ་ཡོང་གི་འདུག་ད་ཁོ་ནད་པ་ཁོ་རང་ཡང་ཁ་ཤས་དེ་འདྲ་ན་མཁན་ཡོད་ན་རེད། ཁ་ཤས་ཡང་སྨན་ལ་ནད་གཞི་འདྲ་པོ་ཡོད་ན་ཡང་སྨན་ནི་ཡང་དེ་འདྲ་རྩ་ནག་ད་དེ་འདྲ་རྒྱས་པ་དེ་འདྲ་ཡང་མཐོང་ཡོད། ད་དེ་100%ནད་པ་ཚང་མ་ལ་ཡོང་གི་རེད་ལབ་ན་ངེས་པ་ག་ཡོད་མ་རེད། ཡིན་ན་གང་ལ་གང་འཚམ་ད་དེ་འདྲ་ཡང་ཅིག་དེ་ཡང་རང་སོ་སོ་གི་ཀྱང་ལྟ་ཆོག་གི་རེད། ད་ནད་པ་ཡོང་དུས་དེ་འདྲ་ཅིག་འདུག་ཨ་ནི་ད་ཨ་ནི་ལྕེ་དང་མཆུ་དེ་ཚོ་ནི་ད་ཆ་ད་དེང་སང་ད་ང་ཚོ་དེ་ཞེ་པོ་ད་ལུགས་སྲོལ་མི་འདུག་རོགས་ན། ད་དེང་སང་དེ་ཡང་ཉམས་ལེན་ད་ཁོ་ལག་ལེན་དེ་ཏོག་ཙམ་མར་ཉམས་འགྲོ་གི་འདུག་ད་ཁྱབ་བདག་ལྟ་ཡ་དེ་ཁྱབ་བདག་ཅིག་དངོས་གནས་བྱས་ན་ལྟ་ཐུབ་ན་ད་ཡག་པོ་ཡག་པོ་རེད་རོགས་ཀྱང་ལ། ཨ་ནི་རྩ་ལྟ་བའི་སྐབས་སུ་ད་མ་གཞི་ད་ཁྱེད་རྣམ་ཚོས་ད་ལྟ་བར་དུ་ཅིག་གི་གང་ལ་གང་འཚམ་ཅིག་ཉམས་མྱོང་བསགས་བསྡད་ཡོད་རེད། ད་ཁོ་རང་ད་ནད་པ་རེ་རེ་ཅིག་ཡོང་ནས་ཨ་ནི་རྩ་གི་མཚན་ཉིད་དེ་ད་དེ་འདྲས་ཅིག་འདུག་ལབ་ནས་ད་ཅིག་ད་ནད་པ་ཁ་ཤས་ལ་ད་རྩ་དེ་དེ་འདྲས་འདུག་ད་དཔེ་བཞག་ཁྲག་རྐྱེན་རྩ་ཡིན་ན། བད་ཀན་ཁྲག་རྐྱེན་བྱིན་ཅན་ནོར་ར་རེད་གསུངས་ཏེ་ད་ཁོ་རྩ་ཆེན་མོ་ད་ཅིག་ཁོ་འདྲ་རེད་ཅིག་གི་ད་དེ་འདྲས་ཨ་ནི་ཅིག་གི་ཡང་ཁོ་ནད་པ་ཡོང་དུས་ད་ཅིག་ཨ་ནི་རྩ་ད་ཨ་ནི་ད་ནད་པ་ད་དངོས་གནས་ཅན་ཁྱེད་རྣམ་པ་ཚོ་དེ་ཉམས་གསོ་བྱེད་པའི་སྐབས་སུ་ད་ཨེམ་ཆི་ཁོང་རྣམ་པ་ཚོ་གི་ད་མ་གཞི་ནད་པ་མདུན་ལ་ད་སྐད་ཆ་མང་པོ་དྲི་ཡ་ཡོང་གི་མི་འདུག་ད་དེ་འདྲས་ཨ་ནི། ད་ནད་པ་དེ་འགྲོ་ཚར་བའི་སྐབས་སུ་ཨ་ནི་ཡང་དེ་ག་རེ་ནད་པ་དེ་གི་ན་ཚ་ག་རེ་ཡོད་ན་ཨ་ནི་ཁོ་རྩ་མཚན་ཉིད་དེ་འདྲ་འདུག་ད་དེ་ཡང་ཨེམ་ཆི་ཁོང་ལ་ཡང་ཅིག་དེ་འདྲ་བཀའ་འདྲི་ཞུ་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ཁ་ཤས་དེ་ཡང་རྩ་འཇམ་འདྲེད་འདྲ་པོ་ཡོང་གི་འདུག་ཁ་ཤས་དེ་རྩ་ཕྱོགས་འཐེན་ཡོང་གི་འདུག་བ་ལ། ད་གཡས་གཡོན་གྱི་ཁྱད་པར་འདྲ་པོ་དང་ད་དེ་འདྲ་ཨ་ནི་ད། ད་ཁོ་རྩ་ནད་པ་མེད་པ་ལ་རྩ་གཅིག་པུ་ད་དེ་འདྲས་རེད་དེ་འདྲས་ལབ་ན་ད་ཁོ་ཡང་སྐད་ཆ་སྟོང་པ་འདྲ་པོ་ཆགས་ཀྱི་འདུག་ད་དེ་ཡང་ཁོ་ཞེ་པོ་ག་ཡོང་གི་མི་འདུག་ར་ལ། ཨ་ནི་ད་སྤྱིར་བཏང་ནད་པ་རང་ལ་ཡང་ཅིག་ད་ད་ཚ་བའི་རྒྱུ་ལ་ད་ཟས་སྤྱོད་འཕྲོད་བསྟེན་ནི་ད་ཨོ་གི་ཅིག་སྤྱིར་བཏང་ད་དེ་ང་ཚོ་མཁྱེན་མཁྱེན་རེད་ཅིག་ལབ་དགོས་རེད་ད། ཨ་ནི་ཟས་དང་སྤྱོད་ལམ་ཐོག་ནས་ད་སྤྱིར་བཏང་དེ་ཡང་ངེས་པར་དུ་ལབ་དགོས་འདུག་ད་ཁ་ཅིག་ད་ཁ་ས་ཕ་ག་དཔེར་ན་རྒན་ཧྲིལ་བོ་སྐབས་སུ་ཅིག་སྤུ་གུ་ཆུང་ཆུང་ཅིག་གོམ་རྩ་ཁྲིག་ཁྲོག་ཅིག་གོམ་པ་རྒྱབ་མ་ཐུབ་མཁན་མཇུག་མ་ཅིག་དཔེར་ན་ཅིག་བྱས་ནས་གང་ལ་གང་འཚམ་ག་ཅིག་ཕན་པ་སྐད་ཆ་འདུག་འོ་ལ། ད་རྩ་གི་ནད་གཞི་ད་དེ་འདྲས་ཅིག་ཡོད་ན་ནི་ད་སྤྱིར་བཏང་ད་ང་ཚོ་གི་ཅིག་རྩ་དྲང་པོ་འདྲ་པོ་ཡིན་ན་ག་འདྲས་ན་ཅིག་ད་ཁོང་ཚོ་ལ་ཅིག་ ད་ང་ཚོའི་ཆ་བཞག་ན་ཉམས་རྟོགས་སྒོམ་གསུམ་འཛིན་དགོས་ཡ་འདྲ་པོ་ད་ཁོ་ཡོངས་གྲགས་འདྲ་པོ་ལབ་ལབ་པ་རེད། ད་ང་ཚོ་ཡིན་ན་ཡང་ད་ཊི་ཝི་ཡིན་ན་རེད། མོ་བལ་འདི་ཚང་ཕྲུ་གུ་ཚོ་ཚང་མོ་བལ་འདྲ་མང་པོ་རྩེད་མོ་རྩེ་གི་འདུག་དེ་ཚོ་ཞེ་པོ་ལྟ་རྒྱུ་མེད་པ་དང་དེ་འདྲ་ཡང་ཁོ་ངེས་པར་དུ་ལབ་དགོས་ཡོད་པ་རེད། སྤྱོད་ལམ་གྱི་ཐོག་ནས་རེད་བ། ད་དེ་ཁྱེད་རང་ཁོ་རང་ད་ཀླད་པའི་དབང་རྩ་ཡིན་པ་ད་ཁོ་འབྲེལ་བ་བྱེད་ཡོད་རེད། ད་ཁོ་དེ་སང་ད་ནུབ་ཕྱོགས་ཚན་རིག་པ་ཚོ་དེ་རེ་ཌི་ཨེ་ཤན་འདྲ་པོ་ཁ་ཅིག་ཞེ་པོ་ཡོང་གི་ཡོད་རེད་ལབ་ཀྱི་འདུག་བ། ད་ཁོ་རང་ད་དེ་ཚོ་གི་ང་ཚོ་མིག་གིས་མ་མཐོང་བ་དེ་གནོད་དུ་གནོད་ཀྱི་ཡོད་པ་རེད་ངེས་པར་དུ། ཨ་ནི་ཡང་ང་ཚོས་སྤྱིར་བཏང་ད་ན་ཚ་བཏང་ནས་ད་འདུལ་བ་རླུང་མཁྲིས་བད་ཀན་གསུམ་གྱི་ཟས་སྤྱོད་འཕྲོད་བསྟེན་ད་དེ་ཚོ་ཁྱེད་རང་ཚོ་དཔེ་ཆ་མཁྱེན་མཁྱེན་རེད། ང་ཚོས་ལབ་དགོས་ཞུ་ཡོད་མ་རེད། ཡང་ཁ་ཅིག་ལ་ད་ནད་གཞི་འདི་འདྲའི་འདྲ་པོ་དེ་ཚོ་ལ་ཡང་ང་ཚོ་ཁ་ལག་ཐོག་ལ་ད་བི་ཅིང་ཡོད་རྒྱུ་འདྲ་པོ་དང་དེ་ཚོ་ཡང་འཛིན་ཡ་དེ་གལ་ཆེན་པོ་ཡིན་པ་འདྲ། དེ་ཚོ་ཡང་ད་ཞེ་པོ་འཕྲོད་པོ་མེད་པ་འདྲ། ང་ཚོ་ཡང་དེ་མི་ཚེ་ཟ་ཁང་འགྲོ་ན་རེད། ཁ་པར་ནང་བི་ཅིང་དེ་ཚོ་མང་པོ་བེད་སྤྱོད་གཏོང་གི་འདུག་ད་དེ་སང་ད་ཟ་ཁང་འདྲ་པོ་འགྲོ་ན་ད་རང་ཐུག་པ་འདྲ་པོ་ག་རེ་འཐུང་ན་བི་ཅིང་མ་བླུགས་ཁོ་ལབ་ཆོག་ཆོག་རེད། ད་ཁོ་ཚོ་གི་ཐུག་པ་བཟོ་ཡ་ཁོ་ཚོ་བླུགས་ཀྱི་འདུག་ཅུང་ཚ་འདྲ་པོ་བྱེད་པས། ད་དེ་མ་བླུགས་ལབ་ན་ཁོ་ཚོ་བླུགས་ཀྱི་མ་རེད། ད་དེ་ཚོ་ཡང་ནད་པ་ཚོ་ལ་འཕྲོད་བསྟེན་འདྲ་པོ་ད་དེ་འདྲ་ལབ་ན་ཡང་ད་ཁོ་ད་དཔེ་ད་འོ་མ་འདྲ་པོ་ག་རེ་མངགས་ན་ད་ཁོ་ཚོ་བཟོ་བཟོ་རེད། ད་དེ་ད་བི་ཅིང་གི་ཡོད་རེད། ད་ཁོ་ཚོ་མ་བླུགས་ལབ་ས་ཡོད་མ་རེད། ད་ཐུག་པ་འདྲ་པོ་ཡིན་ན་ཡང་ཁོ་ཚོ་ལབ་ས་འདུག་ད་དེ་བྱས། གཅིག་ནད་པ་དེ་འདྲ་ཟེར་ཡོད་སྐབས་སུ་ད་ཁྱེད་རྣམ་པ་ཚོས་ས་ཆ་གཅིག་ལ་ད་ཟླ་བ་ཁ་ཤས་རིང་བཞུགས་ཡོད་སྐབས་སུ་ནད་པ་འདི་ལ་དང་པོ་སྨན་ཉི་མ་10་15་ག་ཚོད་སྤྲད་ན་རེད། དེ་ཡང་ཅིག་མ་འགྲིག་ཐོག་སྐྱོན་ཤེས་བྱུང་བ་སྨན་དེ་གི་ཕན་སྐྱེད་ག་འདྲ་བྱུང་གི་འདུག་ཨ་ནི་ཡང་དེ་མུ་མཐུད་ནས་ལྟ་ཡ་ཡོད་རེད། ད་དེ་བྱས་ཏེ་ཁོ་རང་ཡག་པོ་ཡོང་བསམ་གྱི་འདུག་ད་འདི་དེ་འདྲ་ཅིག་བྱས་ཏེ་སྨན་དེ་གི་ཕན་སྐྱེད་ག་འདྲ་ཡོང་གི་ཡོད་ན་དེ་ཟས་སྤྱོད་འཕྲོད་བསྟེན་དེ་དང་ད་སྨན་ཡང་བྱས། ཕན་པའི་འགྲོ་ང་རང་གི་ག་རེ་དྲན་པ་འདྲ་པོ་དང་དེ་འདྲ་ཞུ་དགོས་ར་ལ། དེ་བྱས་ན་དེ་ཡག་གི་མེད་ན། ད་དེང་སང་ཡང་ནད་པ་ཁ་ཅིག་ད་ཁྲག་ཧ་ཅང་ཉུང་ཉུང་ཡོད། ཁོང་ཚོ་གི་low hemoglobin count ལབ་ནས་ད་དེ་འདྲ་འཇར་མ་ནི་ལ་ཨ་མ་ཅིག་ཡོད། མོ་དཔེ་དེ་ཁྲག་ཧ་ཅང་གི་ཉུང་ཉུང་བྱས། ཨ་ནི་ཟླ་བ་ལྟ་བུ་ཁོང་ཚོ་གི་ཁྲག་བླུགས་ན་ཡང་ཡང་དེ་ཁྲག་དེ་མར་རྫོགས་འགྲོ་གི་ཡོད་རེད་ཟེར། ཁྲག་གི་དམར་ཧྲེ་དེ། དེ་འདྲས་ལབ་ནས་ཨ་ནི་ཧ་ཅང་གི་ཉུང་ཉུང་ཁོ་ཚོའི་ཚད་དེ་ག་འདྲ་བདུན་དང་ཕྱེད་ཀ་འདྲ་པོ་དང་དེ་འདྲ་བརྒྱད་ནས་མར་མར་ད་ཞེ་དྲག་ཉུང་ཉུང་ཡོད་སྐད་ཆ་ཞིག་རེད། ཏོག་ཙམ་བརྡབ་ན་ཡང་ཨ་ནི་ཁྲག་དེ་ལམ་སང་ཁོ་ཆག་འགྲོ་གི་ཡོད་རེད། ད་དེ་འདྲས་བྱས་ནས་མུ་ཏིག་འདྲ་པོ་ཏོག་ཙམ་བརྡབ་ན་བར་དང་དེ་འདྲས་ཡོང་གི་འདུག་ཨ་ནི་ད་སྔོན་མ་ད་96་ནས་ངས་ད་རིན་པོ་ཆེ་དགུང་ལོ་40་ནས་ཕར་འགྲོ་དུས་ད་ལོ་ལྟར་རེ་བཞིན་ད་ནད་པ་འདི་ཡོང་གི་ཧ་གོ་གི་འདུག་ད་དེ་བྱས་ཏེ། སེ་འབྲུ་དང་ལེན་གནང་སོང་། སྔ་དྲོ་སེ་འབྲུ་དང་ལེན་བྱས། ཨ་ནི་ཉིན་གུང་ད་ཡང་གཅིག་སེ་འབྲུ་དང་ལེན་བྱས། གཅིག་ཟླ་ཤེལ་བདུད་རྩི་མ་གནང་སོང་། ཨ་ནི་ཡང་རླུང་བཤལ་འདྲ་པོ་ག་རེ་ཡོད་ན་ནི་དགོང་མོ་རླུང་སྨན་འདྲ་པོ། ཡང་གཞན་དག་ནད་གཞི་ཡང་གྲུམ་བུ་འདྲ་པོ་ན་ཡང་ཅིག་གྲུམ་བུ་སྨན་འདྲ་པོ་དེ་ལས་ཁོ་བཏང་ནས་སྤྲད་ན་འགྲིག་གི་ཡོད་རེད། ད་ཨ་ནི་སེ་འབྲུ་དང་ལེན་དང་ཟླ་ཤེལ་བདུད་རྩི་མ་དེ་གཉིས་གནང་བ་ངས་ཡིན་ཏན་ཏན་དྲན་གྱི་འདུག་དེ་གི་དེ་བྱས་སྐབས་སུ་ཁྲག་གི་དམར་ཧྲེ་དེ་ནི་རྦད་དེ་ཡར་འཕར་ནས་རྦད་དེ་ཏོག་ཙམ་དམའ་བའི་ཆ་རེད། ཡིན་ན་ཡང་ཨང་ཀི་10་11་འདྲ་པོ་ད་དེ་འདྲས་རང་ལ་བསྡད་ཀྱི་འདུག་བསམ། ང་ཚོས་སྨན་དེ་བཏང་ཡོང་སྐབས་སུ། ཨ་ནི་མུ་མཐུད་ནས་ཨ་ནི་ལོ་ཁ་ཤས་རིང་རང་ད་དེ་འདྲས་ཡོང་བསྡད་པ་དྲན་གྱི་འདུག་ཡང་ང་ཚོ་སྤྱིར་བཏང་སྨན་དེ་སེ་འབྲུ་དང་ལེན་དེ་ཞུ་དུས་དེ་ང་ཚོ་སྨན་དེ་ཆ་ཤས་བཏང་བསྡད་མཁན་འདྲ་པོ་རེད། ད་ཡིན་ན་ཁོང་ཚོ་ནུབ་ཕྱོགས་ཁོང་ཚོ་ཡི་ད་ལྟ་དེ་ཁོང་ཚོ་སྨན་ཟ་ཡ་ད་ཟ་ད་ཟ་ད་ཁྲག་རང་ཟླ་བ་དང་པོ་ལོག་ན་དེ་འདྲས་ཟད་འགྲོ་གི་ཡོད་པ་རེད། ཁ་ཤས་ཁ་ཤས་ན་དེ་གཅིག་འདུག་ཡང་ཨ་ནི་ནུབ་ཕྱོགས་ལ་ཁོང་ཚོ་ད་གྲུམ་བུའི་སྨན་འདྲ་པོ་ལ་ད་ཁོང་ཚོ་རང་གི་ཅིག་ད་གྲུམ་བུ་ལ་ད་ཁོང་ཚོ་རང་གི་སྨན་དེ་མ་ཤེས་ཟ་བ་དང་ད་ཁོ་ལམ་སང་ཟུག་ཆགས་འདྲ་པོ་ད་ཁོང་ཚོ་སྨན་དེ་འདྲ་ཡོང་གི་འདུག་ད་ཡིན་ན་ཡང་ད་དེ། སྨན་ད་ང་ཚོ་བོད་སྨན་དེ་མུ་མཐུད་ནས་བཏང་ཐུབ་ན་ཡག་པོ་ཡོད་པ་འདྲ། ཁོང་ཚོ་ཁ་ཅིག་ད་གྲུམ་བུའི་སྨན་དེ་ཁོང་ཚོ་རྒྱུན་རིང་པོ་ད་ལོ་15་20་25་ད་དེ་འདྲ་བཏང་བསྡད་སྐབས་སུ་དེ་ཁོང་ཚོའི་མཇུག་མ་ད་ཐུན་གྱི་ཚད་འདྲ་བོ་དེ་ཡར་འཕར་གྱི་འཕར་གྱི་འཕར་གྱི་འགྲོ། ཨ་ནི་སྔོན་མ་ཉི་མ་ལ་ཐུན་གཅིག་གི་ནང་ནས་མཇུག་མ་ཐུན་གཉིས་ཐུན་གསུམ། ཨ་ནི་མཇུག་མ་ད་སྨན་དེ་གའི་ཨ་ནི་ཟ་བ་ན་ཡང་ལས་ཀ་ཞིག་མ་བྱེད་མཁན་དེ་འདྲ་ཆགས་ཀྱི་འདུག་ད་ཁོང་ཚོ། དེ་ལ་ཡང་ད་ང་ཚོ་གྲུམ་བུའི་སྨན་ ད་ང་ཚོ་སྨན་བཏང་སྐབས་སུ་ཡང་ཁོ་ཡག་པོ་ཕན་གྱི་འདུག་ཡང་ཁོང་ཚོའི་གྲུམ་བུ་ནག་པོ་འདྲ་པོ་དང་རྒྱུན་རིང་པོ་བྱས་ཏེ་གཅིག་བྱས་ཏེ་ཤ་རུས་པ་དེ་སྡོད་ཡ་ལ་ད་ལས་གྲྭ་ང་དང་འདྲ་པོ་དང་ནི་ཡང་ང་ཚོ་སྨན་གཞན་དག་ད་སྤྲིན་ཚན་ང་འདྲ་པོ་ག་རེ་ན་ད་ཁོ་ད་དེ་ཚོ་ཡང་བོད་གཞུང་འདྲ་ག་རེ་ད་ཡི་ད་ཡི་སྤྲད་ན་འགྲིག་གི་འདུག་ད་གྲུམ་བུ་ད་སྤྱིར་བཏང་ང་ཚོ་གྲུམ་བུ་སྨན་དེ་ཚོ་ད་ཡོད་ཡ་རེད་ར། ད་དེ་འདྲ་སྤྲད་ན་ཡང་ཁོ་འཕྲོད་པོ་འདྲ་པོ་བྱུང་སོང་། ཨ་མ་གཅིག་ཡོད་ཨ་མ། རྦད་དེ་ད་དེ་འདྲའི་མཛུབ་གུ་ཆ་ཚང་འཁུམས་བསྡད་ཀྱི་སྙིང་རྗེ་ལོ་20་རྩ་གྲངས་ཁོང་ཚོ་གི་སྨན་དང་སུད་སི་གི་སྙིང་རྗེ་ཨ་མ་གཅིག་རེད་འདུག་ད་དེ་འདྲའི་ཅིག་ད་སྤྱིར་བཏང་ད་དེང་སང་དུས་ཚོད་ལ་ད་འབྲས་ནད་ཡིན་ན་རེད་ག་རེ་ཡིན་ན་རེད། ད་ཁོང་ཚོ་ནད་གཞི་མང་པོ་ད་ནད་གཞི་འདྲ་མི་འདྲ་ཡོད་མཁན་མི་མང་པོ་ཡོང་གི་འདུག་ད་དེང་སང་། ཨ་ནི་དེ་ཚོའི་གྲས་ལ་ད་ཁོ་རང་ང་ཡི་ད་དོན་གནད་ག་པར་བབས་པ་རེད། ད་ཁོ་རང་ལ་བབས་པའི་སྨན་དེ་སྤྲད་པ་རེད། ཡིན་ན་ཡང་ད་ཁོ་སྤྱིར་བཏང་བྱ་རུས་པ་དེ་སྡོད་ཡ་ལ་ཡིན་གཅིག་མིན་གཅིག་ཐང་ཆེན་ཡང་ང་ཞིག་གནང་གི་འདུག་ཉིན་གུང་དེ་བྱེད་དུས་ལ་དེ་ཡང་ཁོ་དགོས་ཀྱི་རེད་གསུངས་ནས། ཨ་ནི་ཡང་ཁོང་ཚོ་ཁ་ཅིག་གིས་ནུབ་ཕྱོགས་སྨན་དེ་ཚོ་བཏང་སྟེ་ཡང་ཁོ་རང་སྨན་གྱི་དུག་ཤེལ་འདྲ་པོ་དང་ག་རེ་བྱས་ནས་དེ་ལ་ཡང་ཁོ་གཙང་མ་བཟོ་ཡ་ཆེད་དུ་ད་ཅིག་བྱས་ནས་ཐང་ཆེན་ཡང་དེ་ངེས་པར་དུ་གནང་གི་འདུག་ཨ་ནི་ཡང་སྤྱིར་བཏང་ད་དོན་གནད་ག་རེ་ལ་ལྟ་གི་ད་ཡང་ང་ཚོ་སྨན་དེ་སྤྲད་པ་རེད། ད་ཁ་ཤས་ཀྱི་བུ་སྣོད་ཡིན་ན་རེད། ག་རེ་བུ་སྣོད་འགྲོ་ཡིན་ན་གཡུ་ཁྱུང་འདྲ་པོ་ད་ག་ག་ད་དེ་འདྲ་ཅིག་ད་ཁོ་ད་ལྟ་གི་ལྟ་གི་རེད། ད་མཆིན་པ་ལ་ཡིན་ན་ཡང་མཆིན་པ་ལ་ལན་དེང་སང་ད་དེ་ཧེ་པ་ཊའི་ཊིས་དང་ཕྱི་རྒྱལ་དུ་མ་ཟད་ད་ང་ཚོ་བོད་པའི་སྤྱི་ཚོགས་ལ་ཧེ་པ་ཊའི་ཊིས་ནད་གཞི་དེ་ད་ཁོ་ཡང་དེ་ཚོ་ཁྱབ་ཆེ་བ་འདྲ་པོ་རེད། ད་དེའི་ཆེད་དུ་ཧེ་པ་ཊའི་ཊིས་དེ་ལ་ད་ད་ཁོ་རང་རྩ་ལྟ་བའི་སྐབས་སུ་ཡང་ནི་མཆིན་པའི་རྩ་གི་ཚད་ངེས་ད་ཁོ་རང་གཅིག་གི་ནི་དེ་ཚེ་ཁ་ཁ་ཅིག་ཡོང་གི་འདུག་གྲ་སྒྲིག་འགྲོ་སྒོ་ཁ་ཁ་ཅིག་ཡོང་གི་འདུག་ར་ངེད་ལ་བལྟས་ཏེ། ཨ་ནི་འདི་ལ་ནི་ད་ང་ཚོའི་སྨན་ད་ཁོ་རང་མཆིན་པའི་སྲིན་ནད་ཡིན་ཙང་ད་ཁོ་སྲིན་འཇོམས་ཡ་ཅིག་བྱེད་དོ། ཨ་ནི་སྤྱིར་བཏང་སོན་མེད་ན་ཡང་སྐབས་སུ་སྔ་དྲོ་སྲིན་གྱི་སྨན་ད་ཅིག་མཆིན་པའི་འདི་ལ་བྱེད་དེ་ཨ་ནི་གུར་གུམ་13་དང་ཕྱི་སྲིན་འདྲ་པོ་གནང་གི་འདུག་མཉམ་པོ། གུར་གུམ་13། དེ་ཡང་ཁོ་ནད་པ་སྟོབས་ཆེ་ཆུང་ཟེར་ན་ནི་ནད་པ་ཐོན་ཚད་དེ་ལྟ་གི་ལྟ་གི་བྱས་པ་རེད། ད་ལྟ་ང་ཚོ་གུར་གུམ་13་རིལ་བུ་ནང་ཕྱི་སྲིན་རིལ་བུ་གསུམ་ད་ཁོ་ཡང་ནད་པ་ཚང་མ་ལ་ཁྱོག་གི་ཡོད་ན་མེད་ན་ཡང་། ད་ད་ལྟ་ང་ཚོ་དེ་ལྟ་སྨན་ཚང་མ་སྤྱིར་བཏང་གི་ཐོན་ཚད་རིལ་བུ་གཉིས་གཉིས་རང་རེད། ད་ད་ཨེ་མ་ནད་ན་རི་མོ་འཇུག་ཁོ་མ་ཕྱི་རྒྱལ་ལ་ནི་ནད་པ་ཚང་མ་ལ་ཐུན་གཅིག་བདུན་རེད། ད་ནད་པ་ཧ་ཅང་ཚབས་ཆེན་པོ་ཡིན་ན་རིལ་བུ་གཉིས་གནང་གི་རེད། ད་ནི་ཁུ་ཁྱུང་བོད་ཁྱུང་འདྲ་པོ་བསམ་གྱི་འདུག་དེ་ཚོ་ནི་རིལ་བུ་ཆུང་ཆུང་ཡིན་ད་གསུམ་རེད། ད་ཐོན་ཚད་དེ་དེ་རེད། དེ་སང་ད་ཁོ་ལ་ནད་པ་ཆེ་ཆུང་ལྟ་གི་ལྟ་གི་ཁོང་ཚོ་སྤྲད་ཡ་རེད། ད་ཨ་ནི་ཕྱི་སྲིན་དང་གུར་གུམ་13་གཅིག་དེ་བྱས། ཨ་ནི་ཡང་ཤ་རུས་པ་དེ་བསྡུ་ཡ་འདྲ་པོ་ལ་ནི་ཉིན་གུང་ཐང་ཆེན་ཡང་འདྲ་པོ་བྱས། ཨ་ནི་ཡང་དགོང་མོ་ཡང་ཟླ་ཤས་རིགས་ད་དུས་ཟླ་ཤས་37་འདྲ་པོ་ད་དེ་འདྲའི་ནང་དེ་འདྲའི་ནང་ཨ་ནི་ཁོང་ཚོ་ལ་ཕན་ཡང་ཕན་གྱི་འདུག་ད་ནད་པ་དེ་ཚོ་ཁ་ཤས་ད་ལོ་རྟག་པར་ལྟ་ཡ་སྐབས་སུ་ཡང་ཁོ་ཚོ་ལོ་ཆུང་ཁོ་ཚོ་ཡང་གི་རི་པོར་ཊི་ཁུར་ཡོང་གི་འདུག་ད་ད། སྤྱིར་བཏང་མགོ་ན་མཁན་དང་ད་དེ་ལ་ནི་ད་དེང་སང་ཁོ་ཚོ་མའི་གྷྲེན་ལ་ནི་ད་དེ་འདྲ་ཡོང་གི་འདུག་ད་དེ་མགོ་ཡ་སེར་འདྲ་པོ་བརྒྱབ་ད་དེ་བྱེད་མཁན་རེད། ད་སྤྱིར་བཏང་ད་ཡ་མ་ཡིན་ན་ད་ང་ཚོ་ད་ཡ་མའི་དེ་ཚོ་ད་ཡོད་ཡོད་རེད། ཡིན་ན་ཡང་སྤྱིར་བཏང་མགོ་ན་མཁན་ཞེ་པོ་ཧ་མ་གོ་ན་མགོ་ནད་ཆེ་ཆུང་ད་ང་ཚོ་མགོ་སྨན་དེ་ཡོད་རེད། ད་དེ་ད་ཡ་ཁྲི་གཉིས་པར་གྱི་མགོ་ན་ག་རེ་ལས་ནས་ཐེ་ཚོམ་མེད་པར་བྱེད་ཆོག་གི་རེད་བཀའ་གནང་གི་འདུག་དེ་སྔོན་མ་ད་ལྟ་སེ་གོ་ཤི་མཁས་གྲུབ་ལགས་ཀྱིས་རིམ་གྱིས་གོང་ལ་ཞུས་སོང་། ང་ཚོ་བོད་པའི་སྨན་གྱི་ལུགས་སྲོལ་ཡིན་གཅིག་མིན་གཅིག་ད་མགོ་གཅིག་ན་ཨེམ་ཆི་ཡིན་གཅིག་མིན་གཅིག་བསྟེན་དགོས་རེད་པས་ལབ་ནས། ད་ཕྱི་ལུགས་ལ་ཡིན་ན་ནི་མགོ་ན་ན་ད་མི་གཅིག་འགྲོ་ནས་ད་ཨེ་སི་པི་རིན་འདྲ་པོ་ཅིག་ཉོ་ཆོག་ཆོག་འདྲ་པོ་ཡོད་རེད། ད་ན་ཚ་ཆུང་ཆུང་གྲས་ལ་ད་སྤྱིར་བཏང་ན་ཚ་ད་ང་ཚོ་ཨེམ་ཆི་ཡིན་གཅིག་མིན་གཅིག་བསྟེན་དགོས་རེད་ལབ་ཀྱི་ཡོད་རེད། ད་མགོ་ན་ཡ་སྐབས་སུ་ཡང་ད་ཡིན་གཅིག་མིན་གཅིག་བསྟེན་དགོས་ཡ་ཡོད་རེད་པས། སྨན་དེ་འདྲ་ཡོད་མ་རེད་གསུངས་སོང་། ད་ཕྱི་ལུགས་འདྲ་པོ་དེ་ཚོ་བཟོ་ཆོག་གི་རེད་བཀའ་གནང་སོང་། དེ་99་གྲངས་སྐབས་སུ་རེད། 93་ཡ་མ་རེད། ཇོ་བོའི་དང་པོ་འགོ་བཙུགས་སྐབས་སུ་92་93་རང་ཡིན། དེ་ཚོ་བཟོ་ཆོག་གི་རེད་བཀའ་གནང་ན་ནི་དེ་བས་རིམ་གྱིས་གོང་མ་ནི་མགོ་ནས་མགོ་སྨན་གྱི་ད་ནི་སྦྱོར་ཚད་དེ་བསྒྲིགས་གནང་བ་རེད། ཨ་ནི་འདི་བྱས་ནས་ཨ་ནི་ང་ཚོ་ད་ལྟ་མགོ་སྨན་དེ་ད། སྤྱིར་བཏང་སྐོར་གནང་མཁན་ག་རེ་ལ་ཡིན་ན་ཡིན་ད་ཁོ་ཐེ་ཚོམ་མེད་པ་ཡ་ཁྲིད་མཁན་ག་རེ་ཡིན་ན་ཡིན་ད་སྤྲད་ན་འགྲིག་གི་ཡོད་བཀའ་གནང་གི་འདུག་དགོས་མིན་འདུག་ཡིན་དུས་ག་རེ་བྱུང་བ་ད་ག་ས་སྒྲུང་འདྲ་བོ་ཅིག་རེད་དེ་ཅིག་ཡང་ཤོད་ན་བསམ་གི་འདུག་ད། ད་སྔོན་མ་རིན་པོ་ཆེ་ཁོང་ད་དེ་རྡོར་གླིང་ནས་ད་སྒང་ཏོག་ཕེབས་ཡ་རེད། སྒང་ཏོག་ཕེབས་པའི་སྐབས་སུ་ད་ཨ་ལེ་ང་ཚོ་མར་བཀྲ་ཤིས་བྲག་འགྲམ་དེ་སླེབས་སྐབས་སུ་ད་འོ་ང་ཚོ་ཕར་ཀ་བློན་སྦུག་དེ་ནང་སོང་གནང་སོང་། ཨ་ནི་ཀ་བློན་སྦུག་ཕར་ད་ལྟ་ད་སི་མ་འབྲུག་པ་དགོན་པ་དེ་བྱང་ས་དགོན་པ་ཞུ་རེད་དེ་ཆ་ཆེན་ད་རིན་པོ་ཆེ་གོང་མ་རྣམ་པ་ཚོ་ཡང་ཤིང་འབྲས་ཆོས་གྲོགས་དེ་འདྲས་འདུག་ཕར་ཕེབས་ནས་ཞུ་གི་རེད། ཕར་ཕེབས་ནས་ཆ་ཆེན་འདྲས་ཕར་ཞུ་གནང་། ཨ་ནི་དེ་ཡོང་དུས་དགོན་པའི་བླ་མ་ཁོང་ཨང་ཅང་ཅིག་རེད། ཁོང་ཚོ་རྒན་ལགས་སྒོམ་ཆེན་ལབ་ཀྱི་འདུག་ལ་ཆོས་པ་གང་གི་ཅིག་ཡོད་རེད་ཁོང་། མི་སྤྱིར་བཏང་ད་དེ་འདྲའི་བླ་མའི་བཟོ་ལྟ་ག་ཡོད་མ་རེད། ཁོ་རང་མི་དཀྱུས་མ་ནང་ནས་བཞུགས་མཁན་ཅིག་ཡོད་རེད། ཁོང་ཆོས་པ་ཡག་པོ་ཡིན་པ་འདྲ། དང་པོ་ཉི་མ་ལྷ་ས་ལ་འགྲོ་མྱོང་གསུང་གི་འདུག་དེ་དུས་ཁོང་ཚོ་འབྲུག་པ་ཚོ་རྐང་རྗེན་མ་རེད་པ། དེ་འབྲུག་པའི་ཕྱུ་པ་ཐུང་ཐུང་ཅིག་གྱོན་གྱི་འདུག་ཕྱུ་པ་ཐུང་ཐུང་། དེ་བོད་པའི་ཕྱུ་པ་ཚང་མ་རིང་པོ་འབྲུག་པའི་ཕྱུ་པ་ཐུང་ཐུང་རེད། ད་ཁོང་ཚོ་ཕྱུ་པ་ཐུང་ཐུང་ཅིག་གྱོན་རྐང་རྗེན་མ་བྱས་ཏེ་ཁོ་ད་ལྷ་ས་ལ་ད་ཕ་འདྲེ་གོན་ན་ཁོ་ལམ་སང་ངོ་ཐག་ཆོད་བསྡད་པ་རེད་པ། ད་ཕྱུ་པ་ཐུང་ཐུང་རྐང་རྗེན་མ་འགྲོ་མཁན་མི་ཡོད་ན་དང་པོ་ལྷ་ས་ལ་ཐུང་མྱོང་བཀའ་གནང་ཡོད་འདུག་ཨ་ནི་རྗེས་མ་ད་དེ་འདྲ་ཅིག་ཨ་ནི་ཁོ་རང་ད་གཟུགས་པོ་ཡག་ཐག་ཆོད་འདུག་ལོ་70་ཐོན་གྲངས་ཙམ་རེད། ཡག་ཐག་ཆོད་གནང་ད་ག་ཡིན་མི་འདུག་དེ་ག་ཁོང་རྣམ་པ་ཚོས་ཕར་ལོ་ལྟར་རེ་བཞིན་ཁོང་ཚོའི་སྒྲུབ་ཆེན་དེ་འདྲའི་ཁག་བཞི་དེ་འདྲའི་ཚུགས་གནང་གི་འདུག་ཡིན་ན་ཞིག་ད་སྒྲུབ་ཆེན་དེ་ཡོངས་གྲུབ་ལ་ཞུ་ད་དོན་དག་དེ་ངས་ཞུ་ཡ་མི་འདུག་ཚེས་པ་15་ལ་རེད། ཁོང་གིས་ཉི་མ་གཅིག་ཡར་སྔ་སྣུར་གནང་ནས་ཚེས་པ་14་ལ་སྔ་དྲོ་རང་དངོས་གྲུབ་ལེན་ཆོག་གྲུབ་པ་ཡིན་གསུང་གི་འདུག་ད་ངས་ལ་དགོན་པའི་རྩིས་སྤྲད་ཡ་དང་ཟེར་ད་མཆོད་ཆ་ཁ་ཤས་ཤིག་རེད། དེ་ཡང་ད་སྒྲུབ་ཆེན་ཚར་ནས་ཕར་མཆོད་ཆ་འདི་ཆ་ཚང་རྩིས་སྤྲད། ད་རྩིས་གཙང་མ་བྱུང་སོང་། ད་ང་ལོ་བསྡད་སོང་བཀའ་གནང་གི་འདུག་ད་དགོང་མོ་ཁོང་རྣམ་ཚོས་བཀའ་མོལ་གནང་ཞུས་པས་ང་ཚོ་ཟུར་དེ་ད་ཟེར་ངས་བསྡད་མཁན་རེད་ད། ཨ་ནི་སང་ཞོགས་ཨ་ནི་རིན་པོ་ཆེ་དགོང་དག་ཕྱག་འཚལ་ཞུ་རོགས་གནང་ཞུས་སོང་། ཨ་ནི་ཕྱག་འཚལ་ཞུ་སྐབས་སུ་དེ་དང་པོ་རིན་པོ་ཆེ་དགོང་མོ་སྤྱིར་བཏང་ཕྱག་འཚལ་ཟེར་གི་རེད། ཏིལ་ཆུ་ང་ཚོ་བཏགས་སོང་། ང་ཚོ་བཏགས། ཨ་ནི་ག་བཀའ་གནང་མ་སོང་། ཨ་ནི་ཏིལ་ཆུ་དང་ཡ་ཀ་བློན་སྦུག་ཡ་ཟངས་མདོག་དཔལ་རི་རིན་སྤུངས་དགོན་པ་དེ་གཅིག་མཇལ་ཁ་འགྲོ་ཡ་རྩ་ཆེན་དེ་རྗེས་ནས་མར་ཤོག་ཨ་ནི་ང་ཚོ་སྒང་ཏོག་འགྲོ་སོང་ལ་སོ་ཞིང་ཡ་གཅིག་འགྲོ་ནས་ཨ་ནི་མར་ཡོང་དུས་ཆུ་ཚོད་1་ཡང་འགོར་ཡོད་མ་རེད། དེ་ཤུལ་རིང་ཨ་ནི་བླ་མ་ཁོང་ནི་ཤ་ཚ་ཤག་ཨ་ནི་དེ་གུ་མཇུག་མ་སོང་ཡ་ད་ཨ་ནི་དེ་གུ་ཁོ་རང་ཏོག་ཙམ་ཇོ་བོ་འདྲ་བོ་ཅིག་ག་འདྲ་ས་ཡིན་ན་ཨ་ནི་དེ་འདྲའི་ཅིག་ནི་སེམས་ཤོར་ཡ་ཕ་གམ་དེ་འདྲའི་ཅིག་ནི་སེམས་འདུག་གསུང་གི་འདུག་ཨ་ནི་མཇུག་མ་བཀའ་གནང་གི་འདུག་ད་ཁོ་རང་གི་རྩ་གི་མཚན་ཉིད་དེ་ད་ཡུན་རིང་སོང་སའི་ནང་ལ་རྩ་གི་དྲུག་ལབ་པའི་རྩ་གི་མཚན་ཉིད་དེ་རེད་ཨ་བཀའ་གནང་སོང་ར། དང་པོ་ནི་ང་ཚོ་ག་ཤེས་ནས་ང་ཚོ་ནི་དེ་སྐབས་ད་ལས་དང་པོ་ག་ཡོད་མ་ད་རྩ་གཅིག་དེ་འདྲ་ད་ནི་གཅིག་འགྲོ་ཤག་རེད་བ། དེ་རྩ་ཡག་པོ་ལྟ་ཡ་གཅིག་བྱུང་ན་ནི་ཡང་ཁོ་ཁྱད་མཚར་པོ་ཡོད་པ་འདྲ། ད་ང་ཚོ་ནི་ད་དེ་འདྲ་ཞེ་པོ་ཤེས་ཀྱི་མ་རེད་ད། ད་ནི་དེ་ཡང་གཅིག་ཁྱད་མཚར་པོ་ཅིག་མ་གཞི་ཡང་བྱུང་བ་བླ་མ་ཁོང་ཤཱཀྱ་ཁོང་ཡང་ཆོས་པ་ཡག་པོ་ཡིན་པ་འདྲ། སྦས་པའི་རྣལ་འབྱོར་ཅིག་སྤྱིར་བཏང་གི་ད་སྒོམ་ཆེན་ངང་ཅན་ཅིག་རེད། སྐྱེ་དམན་སྤུ་གུ་ཡོད་མཁན་ཡིན་ན་ཡང་ཁོ་རང་ཤ་ཡི་སྐུ་ཚེ་ཐུགས་དམ་བཞུགས་བྱུང་བ་རིང་བསྲེལ་ཚོན་སྣ་ལྔ་བབས། ཡང་འདི་སྤྱིར་བཏང་ད་ངས་འདི་ཞུ་ད་ཡོད་དེ་སྒྲུང་འདྲ་བོ་རང་བྱས་ན་ཁོ་ཁྱེད་རྣམ་པ་ཚོ་མ་ངེས་པ་ཡག་ག་ཡོང་རོགས་ལ། ད་ཅིག་ག་རེ་ང་ཚོ་ད་བླ་མའི་ཞབས་ཕྱི་ཅིག་བྱས་ནས་འགྲོ་བའི་སྐབས་སུ་ས་ཆ་འདྲ་མི་འདྲ་ཚང་མ་ལ་སླེབས་ཀྱི་འདུག་ས་ཆ་སྐྱིད་ས་ལ་སླེབས་ཀྱི་འདུག་མི་སྐྱོ་བོ་ཚང་སླེབས་ཀྱི་འདུག་ག་བ་ག་ས་སླེབས་ཀྱི་འདུག་ད་དང་པོ་ཡིན་ན་ང་ཚོ་ཞིབ་ཞིབ་ད་ཅིག་འབྲུག་ལ་དྭགས་འདྲ་པོ་འགྲོ་ན་ནི་ས་ཆ་ཁ་ཤས་མི་ཇི་ལྟར་ཡག་ག་སྐབས་ས་ལ་ཁ་ལག་ཡག་པོ་འདྲ་ཁ་ཤས་ལ་ད་དུས་གསུམ་ད་ང་ཚོ་འབྲས་ཟ་བ་ཁ་ཤས་ལ་དུས་གསུམ་ད་རྩམ་པ་སྔ་དྲོ་སྤགས་ཉིན་གུང་སྤགས་བཙོས་ཟན་དགོང་མོ་རྩམ་ཐུག་དེ་འདི་བྱས་ན་ཡང་ད་ཁོ་ས་ཆ་འདྲ་མི་འདྲ་སླེབས་ཀྱི་འདུག་དེ་ཡང་དངོས་གནས་ད་ཁོ་རང་དངོས་གནས་ཅིག་གི་ཉམས་མྱོང་ཡག་པོ་རེད་འདུག་རོགས་ལ། ད་མི་ལབ་མཁན་དེ་ད་ཁོ་རང་མི་ཚེ་དེ་ད་རྟག་པར་ད་གཙང་སྔོན་པོ་ལོ་ཨ་ལ་ཐ་ལ་ཅིག་བྱས་ནས་ད་དེ་འདྲའི་འགྲོ་བསྡད་ལོ་གཅིག་པོ་མ་རེད་པ། མི་ཚེ་དེ་ཁོ་ཕར་ཧྲ་ཞིག་མང་པོ་ཆགས་བསྡད་ཀྱི་འདུག་བ་ལ། ད་ཨ་ནི་ས་ཆ་ཁ་ཤས་ལ་དངོས་གནས་ད་ང་ཚོ་ཡང་དེ་ད་རྒྱ་གར་མར་བསྡད་པའི་སྐབས་སུ་དུས་གསུམ་འབྲས་ཟ་དགོས། དུས་གསུམ་མིན་ན་སྤགས་ཟ་དགོས་དེ་གོམས་ཡོད་མ་རེད། ད་ཆུང་དུས་ནས་དེ་གོམས་མེད་དེ་ད་ཁོ་རང་དང་པོ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། དེ་མཇུག་མ་ཡང་གོམས་ན་དེ་ཁོ་སྣང་དག་མི་འདུག་ད་ཡར་ལ་དྭགས་འདྲ་བོ་ལུང་ཁུག་ལ་དྭགས་སྤྱིར་བཏང་རྒྱལ་ས་གླེ་དེ་ད་ཁོ་ཁྲོམ་ས་ཆེན་པོ་རང་རེད། ད་དེ་རིམ་གྱིས་ཁོང་ཕེབས་ཏེ་རྗེས་ལ་ཉི་མ་གཉིས་གསུམ་བཞུགས། དེ་དུས་ཨ་ནི་ང་ཚོ་ཉམས་ཆག་འདྲ་པོ་ངོས་གཅིག་བྱས་ཨ་ནི་ཡར་བོད་དུ་གྲོང་གསེབ་ཏུ་ཕེབས་ཀྱི་རེད། གྲོང་གསེབ་ཀྱི་ད་ལྟ་ཁ་སང་ནས་ཨ་ནི་སྨན་པ་དབང་ཕྱུག་ལགས་ཕེབས་གནང་ས་དང་ལམ་ཁོང་གི་ལུང་པ་གི་འགྲམ་དེ་རེད། གླེ་ནས་ཀི་ལོ་མི་ཊར་130་ཙམ་ཡར་འགྲོ་དགོས་རེད། གཉིས་ལ་ཚོ་ལུང་པ་ཞིག་ཡོད་རེད། དེ་ད་མཚོ་མཐའི་ཚར་གཉིས་བསྐྱངས་པ་རེད། དེ་ཨ་ཇོ་དབང་ཕྱུག་ལགས་ཁོང་ཚར་གཉིས་ཀ་ལ་ཡོད་རེད་ཆ་ཚང་། མགོ་ནས་མཇུག་བར་དུ་ཚར་གཉིས་པ་དེ་ལ་ཨ་ད་ང་ཚོ་མཁན་མི་ཚེ་བེ་ག་ལགས་ཡོད་རེད་ཆ་ཚང་། ཨ་ནི་ཡར་འདྲ་བོ་ནི་ཁོ་གྲོང་གསེབ་རང་རེད། ད་དེ་སྐད་ལ་ང་ཚོ་བེ་ད་བ་སི་ཏི་དངོས་གནས་རེད། ཁོ་ཚོ་གྲོང་གསེབ་དེ་ག་ཚོད་ཐེམ་པ་90་ཙམ་ཡོད་ན་མེད་ན་ཁོ་ཚོ་ཕལ་ཆེར་ཕར་ཚུར་སྔ་ལ་ཉེ་འཁོར་རྐྱང་རེད་འདུག་ག་ད་ག་རང་རེད། ཨ་ནི་ཡར་ཕེབས་ནས་ཡང་ཁོ་རང་ཅིག་དང་པོ་ཡིན་ན་ཡང་ཁོ་ལུང་པ་བེ་དེ་ད་ཡ་སྐབས་སུ་ད་གྲོང་གསེབ་ཆུང་ཆུང་ཅིག་ཁྱད་མཚར་པོ་མཐོང་གི་འདུག་ད་ཡིན་ན་ཡང་ད་བེ་དེ་རྒྱུན་རིང་པོ་བསྡད་ན་ཡང་ཁོ་བསྡད་ན་ཡང་ཁོ་སྐྱིད་སྣང་ཞེ་དྲག་ཅིག་ཡོང་གི་འདུག་ད་ཡིན་ན་ཡང་ད་ཁོ་ཚོ་ཁང་པ་རྙིང་པ་ཡིན་ཙང་ཤིག་མང་པོ་ཡོད་རེད་པ། ཁེབས་ཤིག་དང་གྲི་ཤིག་མང་པོ་ཡོད་རེད། ད་ཡང་དགོང་མོ་ཉལ་སྐབས་སུ་རྐང་པ་ནི་ཚང་མ་བཟོ་གི་རེད་པ། རྗེས་མ་མར་ཡོང་ནས་ཨ་ནི་ང་ཚོ་གོས་ཐུང་དང་འདི་ཚོ་ཚང་མ་ད་འཁྲུ་འཁྲུ་བ་ཙམ་མ་ཟད་གཏིང་མ་ཨ་ལོ་གི་ཚང་མ་ཁོ་ཚོ་གི་སྤྲོ་བ་འགྲོ་ཅིག་ཅིག་ཡོང་གི་འདུག་ད་ཡང་ཤིག་མང་པོ་ཡོད་རེད་པ། ཡང་གྲོང་གསེབ་ཁང་པ་ལ་ཡང་ཁོ་དེ་འདྲ་ཡོང་གི་འདུག་ད། ཡང་དེ་གི་སྤྱིར་བཏང་ད་ཡང་ད་ང་རང་འདྲ་བོ་ཡང་93་ནས་ད་སྨན་སྦྱང་ཡག་འགོ་བཙུགས་ཀྱི་རེད། ད་སློབ་གྲྭ་ཚར་ནས་ར། 93 94 95་བྱས་ནས་96་ནས་ཨ་ནི་རིམ་པས་གོང་མ་པ་ཕྱི་རྒྱལ་ཕེབས་པའི་སྐབས་སུ་ཨ་ནི་དེ་བ་གསུང་སྒྱུར་དྲ་ནས་ཨ་ནི་ཞབས་ཞུ་ཡ་དེ་འདྲ་ཅིག་གསུང་སྒྱུར་ཐོག་ལ་ཨ་ནི་ད་དེ་འདྲ་ཅིག་ཞབས་ཞུ་ཞུས་བསྡད་ཡོད་རེད། ནས་དང་པོ་ང་རང་ཡིན་ན་ནི་ད་དང་པོ་སྨན་སྦྱང་ཡག་འགོ་ཚུགས་དེ་སྐབས་ང་ཚོ་སྨན་གྱི་སྨན་པའི་དེ་ཚོ་དབྱིན་ཇི་ལ་བསྒྱུར་རྒྱུ་ཉུང་ཉུང་ཡོད་རེད། མང་པོ་ཡོད་མ་རེད། ད་དེང་སང་ནི་ད་མི་ཚེ་ང་ད་ག་ནས་བསྒྱུར་རྒྱུ་མང་པོ་འདུག་བ། ལ་དེ་སྐབས་ད་ང་རང་རང་ད་དེ་ད་ག་ས་ད་ཅིག་ཡིན་འགྲོ་གི་རེད། ད་ང་ཚོ་ད་རྒྱུད་བཞི་ཆ་ཚང་ད་ཀློག་གི་མ་དེ་ན་གང་ཐུབ་ཐུབ་ང་ཚོ་ད་དེ་ག་རེ། སྨན་པས་དེ་ཚོ་དབྱིན་ཇི་ལ་དེ་ཚོ་བསྒྱུར་ཐུབ་ན་ཡག་པོ་མེད་ན་བསམ་ནས་ད་དང་པོ་རིམ་བྱོན་གོང་མའི་དེ་གསུང་རྒྱུན་ད་རང་གིས་ད་བརྗེད་ཐོ་དེ་ཚོ་རྒྱབ་པའི་སྐབས་སུ་ཡང་ད་བསྒྱུར་རེ་ཚུལ་གཅིག་བྱས་ནས་དེ་སྐབས་ཟིན་བྲིས་འདྲ་བོ་ཅིག་དབྱིན་ཇི་ལ་གང་ལ་གང་འཚམ་ཅིག་ཐོ་རྒྱབ་འདྲ་བོ་ཅིག་བྱ་བྱས་པ་རེད། ད་མཇུག་མ་ད་ནི་ཡང་ད་96་ནས་ནི་རིམ་བྱོན་གོང་མའི་ཞབས་ཕྱི་ཞུ་འགོ་བཙུགས་2005་བར་དུ་རེད། ཨ་ནི་ཅིག་ཞབས་ཕྱི་ཞུ་བའི་སྐབས་སུ་ནི་ལས་ཀ་བྲེལ་བ་ཁོ་ཁག་ཁག་རེད། ད་ཁོ་ཡོང་གི་ཡོད་མ་རེད། ཨ་ནི་དེ་གི་མཇུག་ལ་ནི་ཨ་ནི་ཡང་རིམ་བྱོན་གོང་མའི་ཞབས་ཕེབས་ཚར་ཞིག་ད་ནི་ད་དགེ་འདུན་ལྷན་ཚོགས་མི་ད་ཁོ་རྣམ་ཚང་མས་ད་ཅིག་ད་འགན་ག་འདྲ་འཁུར་དགོས་ཡ་ཅིག་གསུངས་ནས་རང་གི་ལ་གདམ་ག་མེད་པ་ཅིག་འགན་འདི་རང་གི་དཔུང་པ་སྒང་ལ་ད་རང་དབང་མེད་པ་ལྷུང་ཡོང་བའི་སྐབས་སུ་ཡང་ཁོ་བཤད་ན་རེད་མ་བཤད་ན་རེད་ཅིག་ད་ཁོ་ད་ག་ས་དེ་འདྲ་ཅིག་བྱས་ནས་ད་ཨུ་ཚུགས་ཀྱིས་བརྒྱབ་ནས་ད་དེ་འདྲ་འགན་འཁུར་དེ་དེ་ཁོ་ངའི་འཛིན་སྐྱོང་ལས་ཀ་དེ་ཡང་ད་སྨན་པའི་ལས་ཀ་འདྲ་བོ་རེད་མི་འདུག་འཛིན་སྐྱོང་ལས་ཀ་དེ་ཡང་ཁོ་དེ་ལས་ཀ་རྙོག་པོ་ཅིག་རེད་འདུག་ད་རྫོགས་རྒྱུ་མེད་པ་ཅིག་འཛིན་སྐྱོང་ལས་ཀ་དེ་རྫོགས་ཡ་མེད་པ་ཅིག་ལ་ད་ཁོ་ལས་ཀ་དེ་ད་རྟག་པར་ཤར་ཡོང་མཁན་ཅིག་རེད་འདུག་ལས་ཀ་ད་ཚར་སོང་བསམ་བསམ་ཡོད་འདྲ་བོ་ཅིག་ད་ངའི་ལས་ཀ་དེ་ཚར་སོང་ད་དེ་ཡིན་ང་བསམ་བསམ་འདྲ་བོ་མེད་པ་ཅིག་ལ་ད་ཁོ་ད་རིང་ཚར་ན་སང་ཉིན་ཡང་རང་འཇགས་ཅིག་ཐོན་ཡོང་མཁན་འདྲ་བོ་ཅིག་རེད་འདུག་ད་དེ་འདྲ་བྱས་ནས་ད་ད་ལྟའི་གནས་སྐབས་ལྷག་བསྡད་རེད། སུ་ལ་ཅིག་ད་ལྟ་མཐུན་ནས་ཐོག་ནས་ད་ལག་ལེན་དེ་ཡག་པོ་ཁྲིད་ཡོད་གསུང་གི་འདུག་ཨ་ནི་ཁོ་རང་གིས་དེ་གསུངས། ད་མ་གཞི་ཁྱེད་རྣམ་པ་ཚོ་ད་ཇོ་མོ་ཁ་བོ་ཡིན་ན་ཡང་ད་ལོ་མཇུག་མ་2022་ལ་ཁོང་ཕེབས་ཡག་ཡིན་གསུང་གི་འདུག་ར་ལ་ཅིག་ད་ཨ་ནི་ང་ཚོ་ཡན་ལག་སྨན་ཁང་ད་ཁ་པར་བཙུགས་ཡག་འདྲ་བོ་ད་དེ་འདྲའི་ཅིག་ཅིག་ཁོ་རང་གིས་ཡང་ཅིག་ག་འདྲ་རོགས་པ་གནང་དགོས་གསུང་གི་འདུག་ཨ་ནི་གཙོ་བོ་ད་ང་ཚོ་ད་ལོ་ལྔ་རིང་ཁྱེད་རང་ཚོ་ཚང་མས་ད་སྨན་སྦྱང་ད་དེ་འདྲ་ཞིག་དཀའ་ལས་རྒྱག་དགོས་རེད། ད་ང་ཚོ་གཙོ་བོ་ད་ནད་པ་ལ་བཅོས་པའི་སྐབས་སུ་ད་བོད་སྨན་རང་གི་ཐོག་ནས་ད་ཅིག་ད་བཅོས་ཡ་དེ་གཙོ་བོ་བྱེད་དགོས་རེད། ད་དེའི་སྒང་ལ་ཨ་ནི་ད་ནད་པ་ཁག་ཅིག་ད་ག་འདྲ་ད་མཐུན་ནས་ཀྱི་ཕན་ས་རེད་བསམ་བསམ་ལ་ཡང་མཐུན་ནས་ཀྱི་ལག་ལེན་ཡང་བྱེད། ཨ་ནི་དེ་དང་ཆབས་ཅིག་ཡང་ཁག་ཅིག་ལ་ད་ང་ཚོ་རང་གི་ད་གསོ་བ་རིག་པ་རང་གི་ཐོག་ནས་བྱེད་ཀྱི་རིགས་ག་རེ་ཡིན་ན་རེད། ད་གཞོན་པ་ཚོ་གི་ལྟ་བུ་བྱས་ན་རེད། ད་ཚོ་གི་མི་ཚ་འདྲ་བོ་ད་ག་རེ་ཕན་པ་འདུག་ད་མི་འདྲ་བོ་ག་རེ་ཕན་པ་ཡོད་ན་ངས་དེ་ཚོ་ཡང་ལག་ལེན་དེ་ཚོ་མཉམ་པོ་ཟུང་འབྲེལ་བྱས་ན་དེ་འདྲ་མ་གཞི་ཁོང་གིས་གསུང་གི་འདུག་ཨ་ནི་ཡང་དེ་ཡང་ཁྱེད་རྣམ་པ་ཚོ་ཡང་ཅིག་སེམས་པ་ལ་བཞག་གནང་ན་རེད་ལ། ད་ཁོ་རང་རྒན་ལགས་ཁོང་གིས་ལབ་པ་དེ་ད་རེས་ད་ཁོ་རང་གིས་མང་པོ་ཁྲིད་པ་ནང་ནས་ད་ད་ལྟའི་གནས་སྐབས་དེ་ད་སྤུས་དག་ཤོས་འདྲ་བོ་བྱུང་བ་རེད་བསམ། ད་ཁོ་རང་གིས་དེ་གསུངས། ཨ་ནི་དེ་ཡང་ལག་ལེན་དེ་བྱས། ཡང་ད་ཁོ་རང་གཅིག་པོ་གཙོ་བོ་མ་ཟིན་པ་ཅིག་ཡང་རང་གིས་ད་གཙོ་བོ་ད་ཁྱེད་རྣམ་པ་ཚོས་ད་བོད་སྨན་སྦྱང་ཡིན་ཙང་ད་ངས་ གསོ་བ་རིག་པའི་བསྟན་པ་འཛིན་མཁན་ཡིན་ཙང་ད་གསོ་བ་རིག་པའི་ལག་ལེན་དེ་ཁོ་བྱེད་ཡ་གལ་ཆེན་པོ་རེད། ད་དེ་ཡང་ཅིག་ད་ནད་པ་ལ་ད་ལག་ལེན་ཐོག་ནས་ག་རེ་ཡིན་ན་རེད། ཐོན་ན་ཡིན་ན་རེད། རྐང་ཁ་བུད་ན་རེད། ཡང་ན་ག་རེ་ད་དེ་ཤེས་པ་དེ་ཐོག་ཤེས་པ་ཡང་ཁོ་ལེགས་ཆ་རེད། ད་གཞན་དག་གི་ལེགས་ཆ་ད་དེ་ཡང་བེད་སྤྱོད་བཏང་ཐུབ་ན་ཡང་ཁེ་བཟང་རེད་རོ། དེ་འདྲས་ན། ངས་ད་ང་རང་གི་ད་ཅིག་མྱོང་ཚོར་འདྲ་བོ་ཅིག་རེད། ཅིག་དེ་ག་རེ་དྲན་པ་དེ་ཞུ་གི་ཞུ་གི་འགྲོ་ན་བསམ་གྱི་འདུག་ཡང་ངའི་ས་ཆ་ཅིག་རེད། ད་ངས་མ་ཧྥ་རན་སི་གི་མཚོ་གླིང་ཅིག་ལ་ཡང་ངས་མ་དེ་འདྲ་ཞིག་རེད། སྐབས་མཚོ་གླིང་དེ་ཡང་ཁོ་ཐག་རིང་པོ་རེད་འདུག་ཧྥ་རན་སི་དེ་འདྲ་ཧྥ་རན་སི་སྐམ་ས་ཆེན་པོ་དེ་རེད་མི་འདུག་ཁོང་ཚོའི་མཚོ་གླིང་ཁ་ཁ་རེད་འདུག་དཔེ་བཞག་ན་ལྡི་ལི་ནས་ཧྥ་རན་སི་འགྲོ་དགོས་བྱུང་ན་གནམ་གྲུ་ལ་ཆུ་ཚོད་7་8་ཙམ་ལམ་ཁ་རེད་བ་ལ། ཧྥ་རན་སི་ནས་མཚོ་གླིང་དེ་ཡོད་ས་དེ་ལྷོ་ཨ་མི་རི་ཀའི་འགྲམ་དུ་རེད་འདུག་ཡང་ཆུ་ཚོད་7་8་ཙམ་རྦད་དེ་མར་འགྲོ་དགོས་འདུག་ཡང་། རྦད་དེ་དུས་ཚོད་དེ་ཕ་ནིའུ་ཡོག་ཁོང་ཚོ་གི་དུས་ཚོད་དང་གཅིག་པ་རེད་ཤག་རྦད་དེ་ཕ་ན་ཕ་རེད་དོ། དེའི་མཚོ་གླིང་འདི་ཚོ་ལ་ཡིན་ཅིག་སྔོན་མ་99་ལོ་ལ་རེད། ཅིག་ངས་ཁོང་ཚོས་དེ་འདྲ་ཞུ་མི་གཅིག་ཁོང་ཚོ་ཕེབས་པ་རེད། ཨ་ནི་དེ་ད་མཚོ་གླིང་གཅིག་ལ་སྔོན་མ་བོད་པའི་བླ་མ་ཅིག་ཕེབས་པ་རེད། མཚོ་གླིང་གཅིག་ལ་དེ་ད་ལྟ་བོད་པའི་བླ་མ་རིན་པོ་ཆེ་ཐེངས་དང་པོ་རེད་ལབ་ཀྱི་འདུག་བོད་པའི་བླ་མ་སུ་ཡང་ཕེབས་ཡོད་མ་རེད་ཟེར། ཨ་ནི་སྔོན་མ་རིན་པོ་ཆེ་གོང་མ་ག་པར་གདན་འདྲེན་ཞུས་ན་ཡང་ཁོང་ཚོ་ངས་ཕེབས་བྱས་ད་སྨན་བླའི་བཀའ་དབང་ག་འདྲ་ཞུ་མཁན་མང་པོ་ཡོང་གི་འདུག་ཨ་ནི། ད་མཚོ་གླིང་གཅིག་དེ་ད་ཁོ་རང་ད་སྤྱིར་བཏང་ད་སྨན་བླའི་བཀའ་དབང་ག་པར་ཡང་མང་པོ་གནང་གི་རེད། ཡིན་ན་ཡང་ད་ཁོ་ཚོ་མཚོ་གླིང་ཆུང་ཆུང་དེ་ཚོ་ཡིན་དུས་ད་ཁོང་ཚོ་ཕར་ཊེག་སི་གི་ཚོད་འདྲ་བོ་རེད། ད་གནམ་གྲུ་ཆུང་ཆུང་བལ་ཡུལ་གྱི་གནམ་གྲུ་ཆུང་ཆུང་འདྲ་བོ་མི་བཞི་ལྔ་ཙམ་འཁྱེར་མཁན་འདྲ་ཡོང་གི་འདུག་གནམ་གྲུ་ཆུང་ཆུང་དེ་འདྲ་ཞེད་སྣང་ཚ་པོ་མཚོ་སྒང་ལ་གཅིག་བྱས་ཏེ་ད་ལྟ་མར་ལྷུང་མེད་པ་བསམ་བསམ་འདྲ་བོ་ཞིག་འོ་དངངས་སྐྲག་ཚ་པོ་འདྲ་བོ་ཞིག་ཡོང་གི་འདུག་དེ་འདྲ་དེ་འདྲ་ལ་ཁྲིད་ཀྱི་འདུག་ཁོང་ཚོ། ཨ་ནི་དེ་ནས་རང་ད་གཏོར་མ་རྒྱལ་སྐོར་ཚང་མ་ད་སོ་སོ་ད་གནམ་གྲུ་དེ་འཁུར་པ་རེད། ཕར་གནམ་ཐང་དེ་ཕར་སླེབས་པ་ད་ཨ་ནི་ཐད་ཀར་ཁ་སང་ཁོང་ཚོས་ཕར་ཧོལ་དེ་ཁྲིད་སོང་། ཕར་སླེབས་མ་ཐག་ད་ཕར་སྨན་བླའི་དབང་བསྐུར་གནང་ཡ་རེད། ད་ཁོ་ཡང་ཅིག་མྱོང་ཚོར་ཡང་ཁྱད་མཚར་པོ་ཞིག་རེད། ད་དེ་འདྲའི་ཡང་སྤྱིར་བཏང་ཡིན་ན་ཁོང་ཚོ་གོ་སྒྲིག་ག་པར་བྱས་ན་ཡིན་ད། སྤྱིར་བཏང་སྔ་དྲོ་ནས་ད་ནད་པ་གཟིགས་ཡ་བྱས་ཉིན་གང་། ཨ་ནི་ཡང་ཁོང་ཚོ་གི་ཁ་ཅིག་གི་གྲོགས་ཡིན་ན་རེད། ག་རེ་སྨན་བླའི་དབང་ག་རེ་ཡིན་ན་ཁོང་ཚོ་ཕལ་ཆེར་ཕྱི་དྲོ་གོ་སྒྲིག་བྱེད་ཀྱི་འདུག་ཕྱི་དྲོ་ད་ཆུ་ཚོད་6་པ་7་པ་ནས་གོ་སྒྲིག་བྱེད་དེ་ཨ་ནི་ཆུ་ཚོད་ད་2་ཙམ་གྱི་མཛད་རིམ་ཡིན་ན་ཨ་ནི་ཁོ་ཆུ་ཚོད་ད་8་པ་9་པ་ལ་གྲོལ་གྱི་རེད། ཨ་ནི་ཡང་ཕར་